སྐུ་ཁམས་བཟང་། ད་དེ་རིང་དྲ་ཐོག་ལ་ཡ་ཐོབ་རྒྱ་དགུ་བརྒྱ་ཅིག་སླེབས་ཚར་ཅིག་བྱེད་ཀྱི་ཡིན་རེད་བ། ག་རེ་རེད་ཟེར་ན་ད་ང་ཚོ་ད་ལོ་བཅུ་གྲངས་ཅིག་གི་རིང་ལ་ཡ་དྲ་ཐོག་ནས་འཛིང་རྩོད་ལྟ་བུ་རེ་ངན་ཚད་བཤད་བྱེད་ད་མཉམ་ནས་གཤིབ་ནས་ཡོང་བསྡད་ཡག་གི་ཨ་ནི་གྲོགས་པོ་ཅིག་དྲ་གྲོགས་ཅིག་ད་གདོང་དངོས་སུ་ཐུག་མྱོང་ཡོད་མ་རེད། ཡིན་ན་ཡང་དྲ་ཐོག་ནས་ད་གདོང་དངོས་སུ་ཐུག་པ་ནང་བཞིན་ཅིག་བྱས། ཨ་ནི་གཤིབ་ནས་ཡོང་བསྡད་རྒྱུ་གི་གྲོགས་པོ་ཅིག་ད་ཁ་སང་ཧོང་ཀོང་ནས། ཧོང་ཀོང་ཟེར་ན་ད་ང་ཚོ་ཤང་ཀང་ཟེར་གི་རེད་བ། ཧོང་ཀོང་ནས་ཁ་སང་ཆུ་ཚོད་3་པ་གཡས་གཡོན་དེ་བ་ཅིག་ནས་ཤི་ཤག་རེད་བ། ད་ཤི་ཤག་ཟེར་དུས་ཡང་ཏག་ཏག་བསྡད་གི་ཡོད་མེད་ན་ཧ་གོ་ས། དགོངས་པ་རྫོགས་ཤག་ཨ་ཀེ། ད་ཁོ་ཚོ་ཆོས་ལུགས་པ་དེ་ཚོ་ཆོས་ལུགས་པ་བྱས། ཨ་ནི་དེ་ནང་ལོགས་ནས་དགེ་བཤེས་བྱས། དགེ་སློང་ཡིན་པ་སོང་ཙང་། ཨ་ནི་དངོས་གནས་ཤི་ཡོད་མ་རེད་ཟེར་ན་ཤི་བའི་ཚུལ་བསྟན་པ་རེད་ཟེར་ལབ་དགོས་མེད་འགྲོ། ད་གང་ལྟར་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཁོངས་གཏོགས་ཡོད་དེ་ཡག་གི་མི་དེ་ཚོ་གི་ནམ་རྒྱུན་ཅིག་སྒྲུབ་སྟངས་དང་སྐུར་འདེབས་སོགས་འདྲ་ཅིག་འདྲ་མི་འདྲ་བྱེད་ཡ་ཡོད་རེད་བ། ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་པ་རེད་ཟེར་ཡ་ལ་སོགས་པ། དེ་ནས་དགོངས་པ་གཞན་གྱི་དོན་དུ་གཤེགས་པ་རེད་ཟེར་ཡ་ལ་སོགས་པ། དེ་འདྲའི་རྣམ་པ་སྣ་ཚོགས་མང་པོ་བཤད་བསྡད་ཡ་ཅིག་ཡོད་རེད་བ། ད་ཡིན་ན་ང་ལ་གང་ལྟར་དེ་འདྲའི་འདྲ་མི་འདྲ་མང་པོ་ལབ་ཤེས་ཀྱི་མེད། དེ་ཚོ་གཞན་གྱི་དོན་དུ་ཤི་སོང་གི་ཡིན་མིན་ཟེར་ཡ་རེད། ད་དེ་ཚོ་མ་ཤི་བ་ཡིན་ན་ཡང་ཤི་བའི་ཚུལ་བསྟན་པ་ཟེར་ཙམ་པ་ད་དངོས་གནས་ཤི་ཡོད་མ་འཁྲབ་སྟོན་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་ཡིན་ན་ཡང་གང་ལྟར་དེ་ཚོ་ཆོས་ལུགས་པ་ཁོ་རང་ཚོ་ངོས་ནས། དགེ་ལུགས་པ་ཁོ་རང་ཚོ་ངོས་ནས་ག་རེ་ཡིན་ན་མིན་ན་ཧ་གོ་མ་སོང་རེད་བ། ད་ང་རང་ངོས་ནས་ཡིན་ན་ཨ་ནི་ཡུན་རིང་མཉམ་དུ་གཤིབ་བསྡད་ཡག་གི་དྲ་གྲོགས་ཅིག་ཨ་ནི་དྲ་གྲོགས་ཡག་པོ་ཅིག་རེད། ད་དྲ་གྲོགས་ཡག་པོ་ཅིག་ཨ་ནི་སོ་སོ་བློ་ཐག་ཉེ་བའི་གི་དྲ་གྲོགས་ཅིག་ཨ་ནི་ཁ་སང་ཧོང་ཀོང་ནས་ཤི་ཤག་རེད་བ། དེ་དུས་ཙམ་པ་ཁོ་རང་ལ་ད་མྱ་ངན་གྱི་བྱེད་ཡ་ཡོད་མ་རེད། ཤི་ཚར་བའི་རྗེས་ལ་ཤི་བ་རེད། མི་ཟེར་ཡ་དེ་སྐྱེ་གི་རེད། ཤི་གི་རེད། ཁོ་ནི་འཇིག་རྟེན་གྱི་ཆོས་ཉིད་རེད་བ། དེ་ནས་ཚེ་ཕྱི་མ་ལ་ད་ཅིག་བོད་གངས་ཅན་གྱི་ལྗོངས་ལ་སྐྱེ་བ་ལེན་ནས་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཟེར་དེ་འདྲ་སྐྱིད་པོ་དེ་འདྲ་བཤད་ཡ་འདུག་བ། ང་ལ་དེ་འདྲའི་སྐད་བཤད་ཡ་མེད། ད་འཇིག་རྟེན་འདི་བསྡད་པའི་རིང་ལ་ཡ་རྩ་བའི་ཆ་ནས་ད་ཅིག་ནམ་རྒྱུན་སོ་སོ་སེམས་ཐག་ཉེ་བའི་མི་མང་པོ་ཅིག་ཤི་འགྲོ་གི་ཡོད་རེད། མང་པོ་ཅིག་ཤི་གི་འདུག་རེད་བ། ཡིན་ན་ཡང་ང་ནམ་རྒྱུན་དེ་ཚོ་ལ་མྱ་ངན་བྱས་བྱས་རྩོམ་ཡིག་བྲིས་ཡ་ལ་སོགས་པ་སྐད་ཆ་བཤད་ཡ་ལ་སོགས་པ་དེ་འདྲ་གི་གོམས་གཤིས་གང་ཡང་མེད། ད་ཡིན་ན་ཡང་རྒན་ངག་གི་དབང་ཕྱུག་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་བར་དུ་ལ་དྲ་ཐོག་ལ་གཤིབ་བྱས་ད་སྤྱིར་བཏང་2014་15་ནས་འགོ་བཙུགས་བྱས་དུས་ད་ལྟ་བར་དུ་ལ་སྡུག་རུས་ངན་ཚད་བཤད་ཡོད་རེད། ཅི་འགྲོ་མི་འགྲོ་ད་གླེང་སློང་མང་པོ་བྱས་བྱས་ད་ལྟ་བར་དུ་གཤིབ་བྱས་ཡོང་བར། ཁ་སང་ཁེ་ཉིན་ཉི་མ་ཁ་ཤས་ཀྱི་སྔོན་ལ་ང་ཚོ་ང་གཉིས་འདུག་ཅིག་སྒེར་ལ་ཡ་ཆུ་ཚོད་2་ཙམ་3་ཙམ་ཅིག་འདུག་ཅིག་སྐད་ཆ་བཤད་དེ་ཡོད། ཁོ་རང་དུས་ཙམ་པ་ཡིན་ན་ཨ་ནི་ཏོག་ཙམ་གཟུགས་པོ་མ་བདེ་བ་ཅིག་སྐད་ཆེན་པོ་ཞེ་དྲག་རྒྱག་ཡ་མི་འདུག་ར། ཨ་ནི་ཚོགས་པའི་ནང་ལོགས་ལ་ང་གཉིས་འཛིང་གི་ཡོད། ད་ཤུགས་ཆེན་པོ་འཛིང་གི་ཡོད། ཁྱོད་ད་ལྟ་བར་དུ་ཨ་ནི་འཁྱོག་བཤད་ལོག་བཤད་བཤད་ཡ་མང་དྲགས་ནས་ད་ལས་རྒྱུ་འབྲས་ཀྱི་ཁྱོད་རང་ཁ་གྲག་བཅུག་གི་ཡོད་མ་རེད་ཟེར་ང་ཚོ་དེ་འདྲའི་ལབ་ཡིན། དེ་འདྲའི་རེད། དེ་ནས་དུས་སུ་རེད། ད་ཁོ་རང་གི་ནམ་རྒྱུན་ཡིན་ན། དཔེ་མི་སྲིད་པའི་དགེ་ལུགས་པའི་དགེ་བཤེས་ཀྱི་ནང་ལོགས་ནས་ཅིག་གཞན་དང་མ་འདྲ་འདྲ་ཅིག་ཡོད་རེད་རེད་བ། གཞན་དང་མི་འདྲ་འདྲ་ཅིག་ཡོད། རྩ་བའི་ཆ་ནས་དགེ་ལུགས་པའི་སྤྱི་ཚོགས་ནང་ལ་སླེབས་བཞག་རྒྱུ་མི་ཅིག་ཡིན་ན་རང་ཤེད་ཚ་བོ་ང་རྒྱལ་ཆེན་པོ་དེ་འདྲ་ཡོད་རེད། ཡིན་ན་དྲ་ཐོག་ནས་ང་རྒྱལ་ཆེན་པོ་དང་རང་ཤེད་ཆེན་པོ་ཡོད་པའི་ཚུལ་འདྲ་ཅིག་ཡོད་རེད། ཨ་ནི་ཡིན་ན་ཡང་ཁོ་ངག་གི་དབང་ཕྱུག་ཟེར་ཡ་དེ་ཨ་ནི་ཁ་ནས་གང་བཤད་པ་དེ་ཡང་ད་ཁོ་འཆད་རྩོད་རྩོམ་གསུམ་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་འཆད་པའི་ལེགས་བཤད་བདུད་རྩིའི་ཆར་འབེབས། རྩོམ་པའི་གནམ་ལྕགས་སྒོ་ལྔའི་བྲག་རི་འཇོམས་ཅིག་ཟེར་ཡ་ཅིག་འདུག་བ། དགེ་ལུགས་པ་ལ། ཨོ་དེ་ཚོ་འདྲ་བྱས་བྱས་ཁོ་རང་ཨ་ནི་ཅིག་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོ་ལ་ཡ་རྩོད་པ་རྒྱག་རྩོད་པའི་གི་ལམ་ནས་དེ་བྱེད་དགོས་ཡོད་པ་ཡིན་ན་ཡང་ཨ་ནི་གཞན་ལ་ངོ་གནོང་མི་དགོས་ཡ་ཅིག་ད་ག་ནང་བཞིན་གྱི་བྲིས་དགོས་པ་ཡིན་ན་ཡང་ག་ལ་གང་འཚམ་གྱི་གཞན་ལ་ངོ་གནོང་མི་དགོས་ཡ་ཅིག་རེད་བ། འཆད་དགོས་པ་ཡིན་ན་རེད། གང་ལྟར་གང་ལྟར་འཆད་རྩོད་རྩོམ་གསུམ་དང་ལྡན་ཐུབ་རྒྱུ་དེ་འདྲ་རེད། བཀའ་བརྒྱུད་པའི་སྤྱི་ཚོགས་འདྲ་བོ་ཆ་བཞག་ན་དེ་ནས་འཕྲིན་ལས་རྡོ་རྗེ་གི་དགེ་རྒན་སུ་འདྲ་ཅིག་རེད། ད་དེ་ཀརྨ་པ་འཕྲིན་ལས་རྡོ་རྗེ་གི་དགེ་རྒན་སུ་འདྲ་ཅིག་དགོས་རེད། འོ་ད་དུ་སུ་རེད། ད་དྲ་ཐོག་ནས་ནམ་རྒྱུན་ཆ་བཞག་ན་ཁོ་རང་གི་ཁ་ཡར་ལངས་དུས་ཙམ་པ་ལ་ཡ། ཐེངས་དང་པོ་གཤེ་གཤེ་བཏང་ས་དེ་སུ་རེད་ཟེར་ན་རྒན་ཐུབ་བསྟན་ཕུན་ཚོགས་ང་གཉིས་གཤེ་གཤེ་བཏང་གི་རེད། ཁོ་གི་རེད་བ། སྡུག་རུས་ངན་ཚད་ལབ་གི་རེད། འོ་ཡིན་ན་ཡང་སྒེར་དང་སྒེར་ཟེར་དུས་ཙམ་པ་མཚམས་མཚམས་ཕར་ཚུར་སྐད་ཆ་བཤད་ཀྱི་ཆུ་ཚོད་2་ཙམ་3་ཙམ་དེ་འདྲ་ང་ཚོ་སྐད་ཆ་བཤད་ཀྱི་ང་གཉིས་བསྡད་ཀྱི་ཡོད་རེད་བ། ཁོ་དུས་སུ་བྱེད་ཀྱི་ཨ་ནི་ཁོ་རང་རྒན་ཐུབ་བསྟན་ཕུན་ཚོགས་ལ་དཔེ་དགའ་བོ་བྱེད་ཀྱི་རེད། ད་དངོས་གནས་དྲང་གནས་དགའ་བོ་བྱེད་ཀྱི་རེད། ཨ་ཡ། ད་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་འདི་འདྲ་ཅིག་མིན་ན་ཡོང་ས་མ་རེད་ཟེར་དེ་འདྲ་ལབ་གི་རེད། ད་ང་གཉིས་མཉམ་དུ་འདུག་ཟེར་གྱི་འཛིང་ཅིག་རྩོད་ཅིག་ཡོང་བསྡད་རྒྱུ་རེད། འོ་དེ་ཟེར་རེད། ཨ་ནི་རྗེས་མ་རྗེས་མ་ཐུབ་པ་ཅིག་ང་གཉིས་ཐུག་ཡག་གི་ཅིག་འཆར་གཞི་འདྲ་ཅིག་གོ་ཡོད། ད་ཡིན་ན་ཐུག་ཐུབ་ཡོད་མ་རེད། ཁོ་རང་སྔོན་ལ་ཕྱིན་སོང་བ་རེད། དེ་ང་ཚོ་ཡང་རྗེས་ལ་དེ་བོ་ཅིག་འགྲོ་གི་རེད་བ། སྐྱེ་བ་སྔ་མ་དང་ཕྱི་མ་ཟེར་ཡ་དེ་ཧ་གོ་ཡ་ཡོད་མ་རེད། སྐྱེ་བ་སྔ་མ་ག་དུས་སུ་ཡིན་པ་དང་སྐྱེ་བ་ཕྱི་མ་ག་འདྲ་ག་བར་འགྲོ་གི་ཡོད་མེད་དེ་ཚོ་ཤེས་ཚོད་ཐུག་ཡ་གི་ཡོད་མ་རེད། ཚན་རིག་པའི་ངོས་ནས་ཡིན་ན་རྟགས་དཔང་རྟགས་གསལ་བོ་གང་སྟོན་ཡ་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ངོས་ནས་བཤད་ན་ཡང་སྐྱེ་བ་ཕྱི་མ་ཡོད་པའི་གི་སྒྲུབ་བྱེད་དེ་ཚོ་ཚང་མ་ཨ་ནི་གསལ་བོ་དང་ཁུངས་བཙན་པོ་དང་དེ་འདྲའི་རིགས་པ་ཡག་པོ་དེ་འདྲའི་གང་ཡང་སྟོན་ཡ་མི་འདུག་རེད་བ། དུས་སུ་རེད། དེ་བྱེད་དུས་ཙམ་པ་ད་སྐྱེ་བ་འདི་ལ་ཡང་ག་ལ་གང་འཚམ་ཁོ་རང་ཅིག་མི་ཆེན་པོའི་གི་དོན་གོ་འདྲ་ཅིག་ཆོད་སོང་བསམ་བསམ་འདྲ་ཅིག་ དེ་འདྲའི་འདྲ་ཅིག་བྱུང་། ངས་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན་རེད་བ། འོ་དོ་ཟིན་དེ་བྱེད་དུས་ཙམ་པ་ངས་དེ་རིང་ག་རེ་ཟེར་གི་ཡོད་ཟེར་ན། ཨ་ནི་དགེ་ལུགས་པ་དགེ་བཤེས་དེ་ཚོ་ང་རྒྱལ་ཆེན་པོ་བྱེད་བྱེད་བསྡད་བསྡད་པ་ཙམ་འགྲིག་གི་ཡོད་མ་རེད། ཡིན་ན་ཡང་རྒན་ངག་གི་དབང་ཕྱུག་དང་ལོ་མ་ཚ་གཅོད་ལ་སོགས་པ་འདི་ཚོ་ལ་ཅིག་སློབ་སྦྱོང་བྱེད་ཐུབ་ན་ཨོ་ཙི་ཡོད་རེད་རེད་བ། འོ་དོ་ཟིན་རེད། ང་ཚོ་དྲ་ཐོག་ནས་འཛིང་དུ་ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་གྲུབ་ཐོབ་གྲོགས་པོ་ཀླུ་ཐོབ་དེ་འདྲ་ཡིན། ཁོ་རང་ག་རེ་བྱས་པ་ཡིན་ན་ག་བ་ན་གི་ག་རེ་བྱེད་དགོས་ན་ཚང་མ་ང་ཚོ་ཤེས་ཀྱི་རེད། དོ་ཟིན་རེད། ཡིན་ན་ད་ཁོ་རང་སྔོན་ལ་ཕར་ཕྱིན་སོང་བ་རེད། ཨ་ནི་སྐྱེ་བ་འདི་ལ་ཁོ་རང་གི་ད་ག་ལ་གང་འཚམ་གྱི་ངོ་གནོང་མི་དགོས་ཡ་ཅིག་བྱས་སོང་། སྐྱེ་བ་ཕྱི་མ་གཡུག་ཞོག་ཇུས་གཏོགས་མ་བྱེད་རེད་བ། འོ་དོ་ཟིན་དེ་བྱེད་དུས་སྙིང་ཉེ་བའི་དྲ་གྲོགས་ཅིག་ཨ་ནི་ད་འཇིག་རྟེན་འདི་ནས་ཁ་བྲལ་བ་སོང་ཙང་ཨ་ནི་མ་ཐོན་ཅིག་སྐད་ཆ་རོབ་ཙམ་ཅིག་བཤད་པ་དུས་ཟིན་མྱ་ངན་བྱེད་ཡ་དང་སྨོན་ལམ་རྒྱག་ཡ་དང་མཆོད་མེ་སྤར་ཡ་དང་རྩོམ་ཡིག་བྲི་ཡ་དང་དེ་འདྲའི་གང་ཡང་མེད། ཨོ་དེ་འདྲ་ཅིག་ཡིན། རོབ་ཙམ་ཅིག་ད་བཤད་པ་ཡིན་རེད་བ། ཨ་ནི་རྒན་ཐུབ་བསྟན་ཕུན་ཚོགས་ལ་སོགས་པ་དེ་ཚོ་སྤྱིར་བཏང་རེད། རྒན་ཐུབ་བསྟན་ཕུན་ཚོགས་ཀྱི་རྣམ་འགྱུར་ཡིན་ན་ངག་གི་དབང་ཕྱུག་ལ་སྡུག་རུ་ངན་ཚིག་ཕར་བཤད་ཀྱི་རེད་ཚུར་བཤད་ཀྱི་རེད། ཡིན་ན་ཡང་དེ་རིང་མྱ་ངན་དངོས་གནས་སེམས་གཏིང་གི་སྐད་ཆ་དེ་ཚོ་རྒན་ཐུབ་བསྟན་ཕུན་ཚོགས་ཀྱི་རྩོམ་ཡིག་གི་ལམ་ནས་མར་བཏོན་འདུག་བ། ཨོ་དོ་ཟིན་རེད། དེ་འདྲའི་འདྲ་བ་ཅིག་དགོས་རེད། གུ་ཡངས་དང་སྒམ་དཀྱེལ་སུ་འདྲ་ཅིག་དགོས་རེད་རེད་བ། ཨོ་དོ་ཟིན་བཀྲ་ཤིས་བདེ་ལེགས།